བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་15་དང་། ཕྱི་ལོ་2017་ལོའི་ཟླ་བ་5་པའི་ཚེས་པ་10་གཟའ་ལྷག་པ་ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་དུ་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་པའི་སྐོར་ལ་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་འདུག། དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ངོས་ནས་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ལ་དགའ་བསུ་ཞུ་རྒྱུའི་མཛད་སྒོ་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་གསུང་བཤད་གནང་མཁན་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམ་པས་བོད་ཀྱི་བདེན་མཐའ་མ་གསལ་བར་མུ་མཐུད་རྒྱབ་སྐྱོར་བྱ་རྒྱུ་ཡི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཡོད་པ་རེད། མཛད་སྒོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚབ་ཚོགས་ཆུང་གི་ཚོགས་མི་ཚོ་ལ་ལོ་མང་པོའི་རིང་ལྷག་བསམ་རྣམ་དག་གིས་འཛེམ་ཟོན་མེད་པར་བོད་དོན་ལ་རྒྱབ་སྐྱོར་གནང་དང་གནང་མུས་ལ་བསྔགས་བརྗོད་དང་སྦྲགས། བོད་མི་ཚོས་འཚེ་མེད་ཞི་བའི་ལྟ་གྲུབ་ཐོག་ནས་བོད་ཀྱི་བདེན་མཐའ་གསལ་ཐབས་བྱེད་བཞིན་ཡོད་སྟབས། འཛམ་གླིང་ས་ཕྱོགས་གང་ས་ནས་བདེན་པར་རྒྱབ་སྐྱོར་གནང་མཁན་མི་མང་པོ་ཞིག་གིས་བོད་མི་དང་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་པ་གསུངས་ཡོད་པ་རེད། ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད། ང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོ། བོད་པ་ལ་ཕྱོགས་ནས། བོད་པ་ལ་ཕྱོགས་སུ་ལྷུང་བའི་བསམ་བློའི་ཐོག་ནས་རྒྱབ་སྐྱོར་བྱེད་པ་མ་རེད་ད། ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་དྲང་བདེན་ལ་ཕྱོགས་ནས་རྒྱབ་སྐྱོར་བྱེད་དགོས་རེད། ཁྱེད་རང་ཚོ་ཡིན་ནའི་ཅིག་དངོས་གནས་ཨ་ད་བར་དུ་ད་དངོས་གནས་བོད་པ་ཤ་ཚ་དང་ཅིག་རྒྱབ་སྐྱོར་ཞེ་དྲག་ཡག་པོ་རེད། ཅིག་ཆབ་སྲིད་དང་དཔལ་འབྱོར་དང་དེ་འདྲའི་གི་དཀའ་ངལ་ཐོག་ནས་ཅིག་སྐབས་རེ་ཅིག་བདེ་མ་བདེ་དེ་ཡོང་གི་ཡོད་རེད་དེ། ཡིན་ནའི་དངོས་གནས་ཅིག་ལྷག་བསམ་འཁྱེར་ནས་ཅིག་འཛེམ་ཟོན་མེད་པའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་རེད། ཨེ་ནས་ཨ་མི་རི་ཀ་ཆ་བཞག་ན་འཛམ་བུ་གླིང་རང་དབང་ལྡན་པའི་འཛམ་གླིང་ཡོངས་རྫོགས་ལོག་གི་ཕལ་ཆེར་འགོ་ཁྲིད་བཟོ་འདྲ་ཆགས་བསྡད་ཡོད་རེད། ཨ་མི་རི་ཀ་ཞེ་དྲག་གལ་ཆེན་པོ་རེད། ཙང་དེའི་ནང་ནས་ད་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་ད་འཐུས་མི། ང་ཚོ་དེ་གློ་བུར་དུ་སྐུ་མགྲོན་ལ་ཕེབས་ཤེས་པ་ཅིག་མ་རེད། ང་ཚོ་ལོ་མང་པོའི་གོང་ནས་ང་ཚོ་ངོ་ཤེས་བྱས་ཡོད་བསྡད་པ། དེ་འདྲ་ཅིག་གིས་ད་དངོས་གནས་འདི་བརྟན་པོ་ཡོད་པའི་ང་ཚོ་གྲོགས་པོ་དང་རྒྱབ་སྐྱོར་བ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་འདིའི་རིགས་དེར་དེ་ཆེད་མངགས་ཕེབས་བྱས། ཨ་ནི་བོད་པ་ཚོ་ཁྱེད་རང་ཚོས་ཅིག་གདུང་སེམས་མཉམ་སྐྱེད་དང་བདེན་པའི་རྒྱབ་སྐྱོར་གྱི་རྣམ་འགྱུར། བོད་རྒྱ་ཆེ་མི་མང་མདུན་ནས་ཁྱེད་རང་ཚོས་སྟོན་པ་གནང་ཡ་དེ་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་སྒང་གི་མིས་བཟོས་པའི་དཀའ་ངལ་མང་དག་ཞིག་ཡོད་པ་དེ་དག་བྱམས་བརྩེ་ལག་བསྟར་དང་གཞན་ཕན་གྱི་བློ་འཛིན་པའི་ཐོག་ནས་སེལ་ཐུབ་རྒྱུ་མ་གཏོགས། དྲག་པོའི་ལམ་ནས་སེལ་ཐབས་རྩ་བ་ནས་མེད་ཅེས་དང་། བོད་ནང་གི་དཀའ་ངལ་དེ་རྒྱ་བོད་སུ་ལ་ཡང་ཕན་པ་ཞིག་མིན་པས། དཀའ་ངལ་དེ་དག་ཞི་བའི་ངང་ནས་སེལ་ཐུབ་པ་ཡིན་ན། ཕན་ཚུན་ཡིད་ཆེས་དང་སྤྱི་ཚོགས་བརྟན་ལྷིང་ཡོང་རྒྱུ་ཡིན། དེ་ནི་རྒྱ་བོད་གཉིས་ཀར་དགོས་རྒྱུ་ཞིག་རེད་ཅེས་བཀའ་སྩལ་ཡོད་པ་རེད། ས་ད་འདི་ང་ཚོ་ཤེས་དགོས་པ་རེད། ང་ཚོ་བོད་པ་ཡང་གྲོགས་པོ་མེད་ས་གྲོགས་པོ། ངོ་ཤེས་མེད་ས་ངོ་ཤེས་མང་པོ་ཞིག་འདུག་ཟེར་ལོ་རེ་ནས་ལོ་རེ་ཤུགས་ཆེ་ཆེར་འགྲོ་ཡ་དེ། ང་ཚོ་བསམ་པ་རྣམ་དག་དྲང་པོ་དྲང་བཞག་མི་ཡི་བརྩེ་བ་མ་བོར་བའི་ཐོག་ནས་ཨེ་ནི་ད་ང་ཚོ་དཀའ་ལས་རྒྱག་གི་ཡོད་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་རིན་ཐང་རུ་ཞིག་སླེབས་བྱས་མང་པོས་དོ་སྣང་བྱེད་ཀྱི་འདུག་དེ་ང་ཚོ་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། ང་ཚོ་བོད་མི་རིགས་ཀྱི་གོམས་གཤིས་ཆགས་བསྡད་ཡོད་རེད། དེ་འདྲའི་གི་ད་བྱམས་བརྩེ་ཡང་དག་པའི་གཉིས་ཕན་གྱི་བསམ་བློ་དེ་འདྲ་དེ་ང་ཚོ་བོད་པའི་དཀའ་ངལ་ཙམ་མ་རེད། འཛམ་བུ་གླིང་འདིའི་སྒང་གི་དཀའ་ངལ་མང་པོ་ཞིག་འདུག་ཚང་མ་ལོག་ལ་ཡ། བྱམས་བརྩེའི་བློ་གཅིག་དང་གཉིས་ཕན་གྱི་བློ་གཅིག་རང་བདེ་བ་འདོད་པ་རེད། སྡུག་བསྔལ་མི་འདོད་པ་རེད། གཞན་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་ཅིག་བསམ་བློ་བཏང་ནས་ཕྱིན་པ་ཡིན་ན། འཛམ་བུ་གླིང་གི་མིས་བཟོས་པའི་དཀའ་ངལ་ད་ག་ཚད་འདུག་བ། མི་ག་ཚད་བསད་ཀྱི་འདུག་བ། ད་འདི་བྱམས་བརྩེའི་བསམ་བློའི་ཐོག་ནས་སེལ་རྒྱུ་མ་གཏོགས་གོ་མཚོན་གྱི་ཐོག་ནས་སེལ་ཐུབ་ཡ་ཡོད་མ་རེད། དབང་ཡོད་བཤད་ནས་སེལ་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོས་བོད་པའི་དོན་དག་དེ་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་དེ་དག་བྱམས་བརྩེ་ལྡན་པའི་ངང་ནས་ང་ཚོ་དཀའ་ངལ་སེལ་ཡ་དེ་ང་ཚོས་མིག་དཔེ་སྟོན་བྱས་འཛམ་བུ་གླིང་འདི་སྤྱི་ལ་ག་ལ་གང་འཚམ་གྱི་མིག་དཔེ་སྟོན་ཐུབ་ཡ་གཅིག་དང་ཕན་ཐོགས་བྱེད་ཐུབ་ཡ་གཅིག་ཡོད་རེད། ད་ང་ཚོ་དཀའ་ངལ་ཡོད་བསྡད་པ་འདི་རྒྱ་ལ་ཕན་གྱི་ཡོད་མ་རེད། བོད་ལ་ཕན་གྱི་ཡོད་མ་རེད། ད་དེ་སེལ་དགོས་ཡ་ཞིག་རེད། དེ་སེལ་ཡ་དེ་དྲག་གནོན་བྱས་ནས་ད་ལོ་60་ལྷག་ཕྱིན་པ་རེད། དཀའ་ངལ་དེ་སེལ་གྱི་མི་འདུག་ག་དྲག་གནོན་བྱས་ན་མིའི་སེམས་ལ་དོགས་པ་སླེབས་ཀྱི་རེད། འཇིགས་སྣང་སླེབས་ཀྱི་རེད། འཇིགས་སྣང་སླེབས་ན་འཆམ་མཐུན་ཡོང་གི་མ་རེད། འཆམ་མཐུན་མེད་ན་དཀའ་ངལ་སེལ་ཐུབ་ཀྱི་མ་རེད། རེད་བ། བོད་མི་རིགས་རྩ་མེད་ཟེར་མཁན་དེ་ཆགས་ཁག་པོ་ཆགས་རེད། བོད་མི་རིགས་བསྡད་ཀྱི་རེད། བསྡད་བསྡད་པ་ཅིག་ལ་ཆབ་ འཆམ་མཐུན་བྱུང་ན་བརྟན་ལྷིང་ཡོང་གི་རེད། བརྟན་ལྷིང་བྱུང་ན་རྒྱ་བོད་གཉིས་ཀ་ལོག་ལ་ཕན་གྱི་ཡོད་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་ཟེར་བ་དེ་ནི་ཕྱིའི་རྣམ་པ་ཙམ་མ་ཡིན་པར་གཙོ་བོ་དེ་སེམས་ལ་འགྱུར་བ་གཏོང་རྒྱུ་དེ་ཡིན་པ་བཀའ་སྩལ་ཡོད་པ་རེད། ང་རང་ཚང་མ་ལོ་བོད་ཀྱི་ཆོས་དང་རིག་གཞུང་ཟེར་ཙང་ནས་ཕ་གི་ལྷ་རུ་གསོལ་ཀླུ་རུ་གསོལ་བྱ་སྐད་ཆ་དེ་མ་རེད་ད། བོད་ཀྱི་རིག་གཞུང་ཟེར་ཙང་ནས་སེམས་ལ་འགྱུར་བ་བཏང་ཡག་ཅིག་སེམས་ལ་འགྱུར་བ་བཏང་ཡག་དེ་སྨོན་ལམ་བརྒྱབ་ནས་འགྱུར་བ་བཏང་ཡག་སྐད་ཆ་མ་རེད། རྒྱུ་མཚན་བསམ་བློ་བཏང་། རྟེན་འབྲེལ་ལྟོས་གྲུབ་རྒྱུ་མཚན་བསམ་བློ་བཏང་། ཨོ་དེ་འདྲའི་གི་ཐོག་ནས་ང་ཚོ་སེམས་ལ་འགྱུར་བ་གཏོང་ཡག་ཅིག་འདུག་བ། ད་དེ་ཕལ་ཆེར་འཛམ་བུ་གླིང་སྤྱི་ལ་ང་ཚོ་ཕན་ཐོགས་བྱེད་ཐུབ་ཡག་ཅིག་ཆོས་དད་ཡོད་མིན་ལ་མ་ལྟོས་པའི། ཆོས་དད་འདྲ་མི་འདྲ་ག་རེ་ཡོད་པ་ཡིན་ནའི་དེ་འདྲས་ཀྱི་ཚང་མ་ལ་ད་བྱམས་བརྩེ་གསུང་གི་ཡོད། ད་བྱམས་བརྩེ་སྒྲུབ་ཐབས་ཀྱི་ཐབས་ལམ་དེ་དད་པ་གཅིག་པོ་མ་ཡིན་པར་རྒྱུ་མཚན་ལ་བརྟེན་ནས་དང་སེམས་ཁམས་རིག་པ་ཡག་པོ་ཤེས་པ་བྱས་ཨེ་ནི་ཕ་གི་རྟེན་འབྱུང་ལྟོས་གྲུབ་ཀྱི་ད་རིག་པ་འདི་ཀོན་ཊམ་ཕི་སི་སི་ད་ག་རང་སླེབས་ཀྱི་ཡོད་རེད། ཨོ། ས་དེ་འདྲ་ཡིན་དུས་འོ་ད་ང་ཚོ་བོད་མི་རིགས་ད་ང་བཙན་བྱོལ་བ་ཆགས་ནས་ལོ་58ཕྱིན་པ་རེད། བཙན་བྱོལ་སླེབས་དུས་ཙམ་ནས་ལོ་24ཡིན། ད་ལོ་82སླེབས་བསྡད་ཀྱི་ཡོད་རེད། 82ནང་གཅིག་སླེབས་བསྡད་ཡོད་རེད། ས་ད་ཉམས་མྱོང་ཕྱོགས་བསྡོམས་ཞུ་ཙམ་ནས་ང་ཚོ་བོད་མི་རིགས་ཀྱི་དངོས་གནས་མེས་པོ་ཚོས་དཀའ་ལས་བརྒྱབ་ནས། བོད་ཀྱི་རིག་གཞུང་ཟེར་ཡ་ཅིག་དེ་འདྲ་ཅིག་བཙུགས་བཞག་པ་དེ་ཨོ་ད་དངོས་གནས་རིན་ཐང་བྲལ་ཞིག་རེད་ཤག་བསམ་པ་ཅིག་ཨ་ནི་སོ་སོ་ཡིན་ནི་དེ་འདྲའི་གི་རིག་གཞུང་ཡོད་པའི་མི་རིགས་ཅིག་ནང་སྐྱེས་པ་དེ་སྐལ་བ་བཟང་པོ་ཡིན་བསམ་དྲན་གྱི་ཡོད། ད་རེས་ཀྱི་སྐུ་ཚབ་ཚོགས་ཆུང་སྣེ་ཁྲིད་མཁན་ཨ་རིའི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ད་རེས་ཀྱི་སྐུ་ཚབ་འཐུས་མི་རྣམ་པ་རེ་རེ་བཞིན་ངོ་སྤྲོད་དང་། ཚོགས་ཆུང་དེའི་ཁོངས་ནས་དེ་སྔ་ཕྱི་ལོ་2015ལོར་བོད་དུ་ཕེབས་མཁན་འཐུས་མི་རྣམ་པ་ཡང་ངོ་སྤྲོད་གནང་བ་དང་སྦྲགས། བོད་དུ་འཚམས་གཟིགས་སུ་ཕེབས་སྐབས་ཕོ་བྲང་པོ་ཏཱ་ལའི་ནང་གི་༸གོང་ས་མཆོག་གི་གཟིམ་ཆུང་མཇལ་དུས། ཁོང་རྣམ་པས་རང་ཉིད་ཀྱི་ནུས་པ་གང་ཡོད་བཏོན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་ཕོ་བྲང་འདིའི་ནང་གདན་ཞུ་ཐུབ་པ་བྱ་རྒྱུའི་ཕན་ཚུན་དམ་བཅའ་བཞག་ཡིན་སྐོར་གསུངས་ཡོད་པ་རེད། Joyce Beatty came with us last year to Tibet, as did Betty McCollum, Jim McGovern. And we went to the Potala Palace and we saw the room where His Holiness lived. And we promised each other then and there that we would do everything in our power to make sure he would return to that place. བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ད་རེས་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམ་པ་བཞུགས་སྒར་རྡ་རམ་ས་ལར་ཕེབས་པ་དེས། བོད་ནང་གི་བོད་མི་ཚོ་ལ་རེ་བའི་བརྡ་ལན་ཞིག་སྤྲོད་ཀྱི་ཡོད་པ་གསུངས་པ་དང་། ད་བར་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨ་རིའི་སྲིད་གཞུང་གསར་པས་ཀྱང་བོད་ཀྱི་གནད་དོན་སེལ་ཐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་དབར་ཞི་མོལ་ཡོང་ཆེད་དུ་མུ་མཐུད་རྒྱབ་སྐྱོར་གནང་བའི་རེ་བ་ཡོད་པ་གསུངས་འདུག། Your delegation sends a message of hope to Tibetans inside Tibet. Your delegation sends a message of justice to China. Your delegation sends a message of freedom to the world. And we hope this new government or new administration in Washington, D.C. will continue to support the middle way approach and encourage dialogue between the envoys of the Dalai Lama and Chinese representative very soon. བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་འདས་པའི་ལོ་ངོ་མང་པོའི་རིང་སྐུ་ཚབ་འཐུས་མི་ཁོང་རྣམ་པས་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་། ད་རེས་སྐུ་ཚབ་འཐུས་མིའི་འཚམས་གཟིགས་འདིས་བོད་ཀྱི་ལོ་རྒྱུས་དེབ་ཐེར་ཐོག་འཁོད་རྒྱུ་ཞིག་ཡིན་པ་གསུངས་ཡོད་པ་རེད། You all have been staunch supporter of the Tibetan cause, and I'm sure this gathering will mark an important moment in the history of Tibet. It will also send a strong message to the Chinese government that Tibetans are never alone. ཚོགས་གཙོ་མཆོག་གིས་ཁོང་རྣམ་པས་རྒྱབ་སྐྱོར་གནང་བ་འདིས་ང་ཚོ་བོད་མི་སྤྱི་དང་ལྷག་པར་དུ་གཞིས་བཞུགས་བོད་མི་ཚོ་ལ་སྙིང་སྟོབས་དང་རེ་བ་སྦྱིན་རྒྱུ་ཙམ་མ་ཟད། དེ་ལྟ་བུའི་རྒྱབ་སྐྱོར་ཐོག་བོད་ཀྱི་གནད་དོན་དེ་འཛམ་གླིང་འདིའི་ཐོག་མུ་མཐུད་གནས་ཐུབ་པ་བྱུང་ཡོད་པ་ཡང་གསུངས་ཡོད་པ་རེད། ཨ་རིའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་སེན་སན་བྷྲེ་ནར་དང་། ཨ་རིའི་མང་གཙོ་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷར་ཝན་དང་ལྕམ་སྐུ་པྲ་མི་ལ་ཇ་ཡ་པཱལ་བཅས་ཀྱིས་གསུང་བཤད་གནང་བའི་སྐབས་སུ། ཨ་རིའི་ཆབ་སྲིད་ཚོགས་པ་ཆེ་གྲས་གཉིས་ཀས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་དང་བོད་དོན་ལ་རྒྱབ་སྐྱོར་ཡོད་པ་གསུངས་པ་དང་། བོད་ཀྱི་བདེན་མཐའ་མ་གསལ་བར་དུ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། སྐུ་ཚབ་རྣམ་པས་རྒྱ་ནག་གཞུང་ལ་བོད་ཐོག་འཛིན་པའི་དྲག་གནོན་ཅན་གྱི་སྲིད་བྱུས་མཚམས་འཇོག་དགོས་པ་ཡང་གསུངས་ཡོད་པ་རེད། There is no disagreement between the political parties in the United States Congress on our love and respect for His Holiness the Dalai Lama, as well as our solidarity with the cause of the Tibetan people to be free from the repression that has been put upon them for a very, very long time from Beijing. And we pledge to work for the day that His Holiness and all Tibetans can go back to Tibet and freely practice their religion, celebrate their culture, traditions, and language, and yes, have genuine autonomous status according to the Middle Way approach. We will never stop until Tibet is free. We have received the gifts of Tibetan culture and language and arts and beliefs from all of you, and so I'm grateful to you for that. མཛད་སྒོ་གྲུབ་པའི་རྗེས་སུ་སྐུ་ཚབ་རྣམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་གཙུག་ལག་ཁང་གི་འདུ་ཁང་ནང་གནས་གཟིགས་སུ་ཕེབས་ཡོད་པ་རེད། ད་རེས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་འདིའི་ནང་རྒྱ་གར་མི་རིགས་དང་རྒྱ་རིགས། མི་རིགས་ནག་པོ་སོགས་ཡོད་པ་རེད། So we call Buddha. One aspect of this person is ད་རེས་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་གི་འགན་འཛིན་དང་སེར་སྐྱ་མང་ཚོགས། སློབ་ཕྲུག་སོགས་ཁྱོན་མི་གྲངས་སྟོང་ཕྲག་ཁ་ཤས་ཤིག་འདུ་འཛོམས་བྱུང་ཡོད་པ་རེད། དེ་ནས་མཛད་སྒོར་ཕེབས་མཁན་ཚོ་ལ་དེ་རིང་གི་མཛད་སྒོ་དང་འབྲེལ་མྱོང་ཚོར་ཇི་བྱུང་སྐོར་ལ་བཅར་འདྲི་ཞུས་སྐབས། ཨ་རིའི་གྲོས་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་གནང་ནས་ད་རེས་བཞུགས་སྒར་དུ་ཕེབས་པ་དགའ་པོ་བྱུང་ཅེས་གསུངས་འདུག། ཨ་ནི་ཁོང་ཚོ་དང་པོ་དེ་ལ་སྐད་ཆ་རོ་ཤེས་སོང་། ག་མི་རོ་ཤེས་གནང་ཟེར། མང་ཆེ་ཁོང་ཚོ་བོད་པ་ལ་ད་མཐའ་གཅིག་ཏུ་རྒྱབ་རྩ་ཡོད་ཀྱི་རོ་རེད་ཟེར། དང་པོ་ད་ནི་རྒྱབ་རྩ་གང་ཡིན་འདུག་བསམ། ད་ང་ཚོ་ལྟ་ཡ་ཁ་བོ་ཤོར་མ་ར། ལུང་པ་ནི་མེད་རེད། ད་པེ་ཤ་ནི་མེད་རེད་ར། བསམ་བློ་ཞིག་བཏང་ཡ་ར། ད་ཁྱོད་ལ་གོང་ས་མཆོག་ཡར་བཞེངས་ཟེར། ཨ་ནི་ག་མི་རོ་ཤེས་གནང་ཟེར། ཨ་ནི་ད་ལམ་སང་ཚོར་བ་ག་རེ་སླེབས་ཟེར་ན་གོང་ས་མཆོག་དོན་དག་རེད་འདུག་བསམ་ཟེར། ཨ་ནི་གོང་ས་མཆོག་གལ་སྲིད་ང་ཚོ་ལུང་པ་གོང་ས་མཆོག་མེད་པ་བྱས་ན་ད་ང་ཚོ་ད་ག་ལོར་ད་མགོ་མེད་རྒྱུ་རོ་བྱས། མགོ་མེད་རྒྱུ་རོ་བྱས་འདུག་ར། ཡང་ཕྱི་རྒྱལ་བ་ཁག་ཅིག་གིས་བོད་ཀྱི་གནད་དོན་དེ་གང་མགྱོགས་སེལ་དགོས་པ་ཞིག་དང་། རྒྱལ་ཁབ་ཁག་གི་རྒྱབ་སྐྱོར་ངེས་པར་དུ་དགོས་པ་ཞིག་ཡིན་སྟབས། ད་རེས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་འདིར་ཕེབས་ཐུབ་པ་དེ་ལ་བསྔགས་བརྗོད་བྱེད་ཀྱི་འདུག། Quite impressed with the depth of engagement the US Congress has with the Tibet issue, and I was really impressed that they mentioned they'd been to Tibet as well. I think that's really important in the world, especially at the moment. Yeah, it was a pleasure to be here today. It was, yeah, on such a significant occasion. Yeah, I was really honoured to be here with the Dalai Lama, and it's great to see, you know, significant political figures in the United States taking this issue, you know, with the seriousness that it deserves, and that's great to see and great to be a part of. ད་རེས་གསར་འགྱུར་ལས་རིམ་ད་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་Tibet Online་ཚེག་TV་དང་YouTube དང་Facebook ངོ་དེབ་བཅས་ཀྱི་ཐོག་ནས་Tibet TV བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ཐོག་ནས་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་དང་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2144དང་རབ་བྱུང་17པའི་གནམ་ལོ་མེ་བྱ་ལོའི་བོད་ཟླ་3པའི་ཚེས་16རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ས་རི་དང་ས་ག་དང་སྤྱི་ཟླ་5པའི་ཚེས་11ཡིན་ཅིང་འབྱུང་འཕྲོད་ནི་རླུང་གཉིས་དང་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། བང་མཛོད་གསར་དུ་བེད་སྤྱོད་བྱེད་པ། མཆོད་རྟེན་སོགས་ལ་ཞལ་བཟོ་བྱེད་པ། སྨན་སྦྱོར་བྱེད་པ། བྱབས་ཁྲུས་ཞུ་བ། ལྡུམ་རའི་ལས་དང་མེ་ཏོག་སྐྱེ་ཤིང་འཛུགས་པ། ཁ་མཆུ་དང་རྩོད་རྙོག་འདུམ་འགྲིག་བྱེད་པ། ཁྱིམ་གསར་འཛིན་པ་དང་སྡོད་ཁྱིམ་སྤོ་བ། རིམ་གྲོ་དང་ལྷ་གསོལ་བྱེད་པ། གསོན་གཤིན་གང་གི་ཆེད་དུ་སྟོན་མོ་དང་དགེ་ལས་བྱེད་པ་བཅས་ལ་བཟང་བ་དང་། ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་འོང་། འོན་ཀྱང་མཁར་གྱི་གནམ་སྒོ་ཡིན་པས་ཨར་ལས་རིགས་དང་ཁང་པ་བཟོ་བཅོས་ཀྱི་ལས་ལ་ངན་པས་འཛེམ་ན་བཟང་། ཐུགས་རྗེ་ཆེ།